ཨུ་རུ་སུས་ཡུ་ཁུན་གྱི་ཐོག་ལ་བཙན་འཛུལ་བྱས་ཏེ་ཟླ་བ་5་ལྷག་ཙམ་ཞིག་འགྲོ་གི་ཡོད་པའི་སྐབས་འདིར། ཡུ་ཁུན་གྱི་དམག་དཔུང་ནས་ལྷོ་ཕྱོགས་ཁུལ་དུ་ཨུ་རུ་སུའི་དམག་ལ་ཁ་གཏད་ཤུགས་ཆེ་རུ་བཏང་བཞིན་ཡོད་པ་དང་། གཟའ་ལྷག་པའི་ཉིན་མོ་བརྙན་འཕྲིན་བརྒྱུད་དེ་རྒྱལ་ཡོངས་སུ་གསུང་བཤད་ཞིག་གནང་པའི་སྐབས་སུ། ཡུ་ཁུན་གྱི་སྲིད་འཛིན་ཛ་ལན་སི་ཀི་གིས། До збільшення нашого експорту електрики. གོང་དུ་སྲིད་འཛིན་ཛ་ལན་སི་ཀི་གིས་ཡུ་ཁུན་གྱི་གློག་ཁང་ཆེ་ཤོས་གཉིས་པ་ཞིག་ཨུ་རུ་སུས་བཙན་བཟུང་བྱས་ཡོད་པའི་གནད་དོན་གྱི་ཐད་ལ་དམིགས་བསལ་གྱི་འགྲེལ་བརྗོད་ཞིག་གནང་མེད་ན་ཡང་། ཡུ་ཁུན་གྱི་དམག་དཔུང་ནས་ལྷོ་ཕྱོགས་ཁུལ་དུ་ཨུ་རུ་སུས་བཙན་བཟུང་བྱས་པའི་ས་ཁུལ་ཁག་བསྐྱར་དུ་ཚུར་ལེན་རྒྱུའི་དམག་འཐབ་ལ་རྒྱལ་ཁ་ཐོབ་བཞིན་ཡོད་པར་འགྲེལ་བརྗོད་གནང་ཡོད་པ་རེད། དབྱིན་ཇིའི་རྒྱལ་སྲུང་ལྷན་ཁང་ནས་ཀྱང་གཟའ་ཕུར་བུའི་ཉིན་མོ། ད་ལོའི་ཕྱི་ཟླ་2་པའི་ཟླ་མཇུག་ཙམ་ནས་ཨུ་རུ་སུས་དབང་བཟུང་བྱས་ཟིན་པའི་ལྷོ་ཕྱོགས་ཡུ་ཁུན་གྱི་ཁར་སོན་གྲོང་ཁྱེར་གྱི་ས་ཁུལ་ཁ་ཤས་ཀྱི་ནང་དུ་ཡུ་ཁུན་གྱི་དམག་དཔུང་ལ་རྒྱལ་ཁ་ཐོབ་བཞིན་ཡོད་པ་དང་། ཨུ་རུ་སུའི་དམག་གི་མཁོ་དངོས་སྐྱེལ་འདྲེན་བྱེད་སའི་ཟམ་པ་གཙོ་བོ་ཞིག་དང་གཞུང་ལམ་ཁག་གི་ཐོག་ལ་ཡུ་ཁུན་གྱི་དམག་དཔུང་ནས་ཆེས་དེང་དུས་ཅན་གྱི་རྒྱང་ཐག་རིང་བའི་མེ་སྒྱོགས་ཀྱིས་གཏོར་རྒོལ་བྱས་ཏེ། ཨུ་རུ་སུའི་དམག་དཔུང་ལ་དཀའ་ངལ་འཕྲད་བཞིན་ཡོད་པ་སོགས་གནས་ཚུལ་སྤེལ་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་མོ་ཡུ་ཁུན་གྱི་གྲོས་ཚོགས་ནས་སྲིད་འཛིན་ཛ་ལན་སི་ཀི་གིས་མཚན་འདོན་གནང་བའི་སྐུ་ཞབས་ཨན་ཌི་རེ་ཁོ་སི་ཏིན་ཡུལ་དེའི་སྤྱི་ཁྱབ་ཁྲིམས་འཛིན་ཆེན་མོ་གསར་པར་བསྐོ་གཞག་ཞུ་རྒྱུར་རྒྱབ་སྐྱོར་ཞུས་ཡོད་པ་དང་། དེ་ནི་དམག་འཁྲུག་གི་ནང་དུ་ཚུད་པའི་ཡུ་ཁུན་ཡུལ་གྲུའི་སྲིད་དོན་གྱི་ཐད་ལ་གལ་གནད་ཆེ་བའི་གནས་ཚུལ་ཞིག་ཆགས་ཡོད་པ་དང་། ཁྲིམས་རྩོད་པ་ཡིན་པའི་སྐུ་ཞབས་ཨན་ཌི་རེ་ཁོ་སི་ཏིན་གྱི་ལས་གནས་གཙོ་བོ་དེ་ནི། ཡུ་ཁུན་གྱི་ཐོག་ལ་བཙན་འཛུལ་བྱས་པའི་ཨུ་རུ་སུ་གི་ཁྲིམས་འགལ་གྱི་བྱ་སྤྱོད་ཁག་ལ་རྩད་ཞིབ་བྱེད་རྒྱུ་དེ་ཆགས་ཡོད་པར་འགྲེལ་བརྗོད་གནང་གི་ཡོད་པ་རེད། ཡང་ཨུ་རུ་སུས་ལྷོ་ཕྱོགས་ཡུ་ཁུན་གྱི་ཁུལ་དུ་ཡོད་པའི་ཡུ་ཁུན་གྱི་གློག་ཁང་ཆེ་ཤོས་གཉིས་པ་དེ་དབང་བཟུང་ཐུབ་ཡོད་པར་འགྲེལ་བརྗོད་བྱས་པ་དང་། དེ་བཞིན་ཨུ་རུ་སུ་གི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཨེ་གོ་ཁོ་ན་ཤ་ཁོབ་ཀྱིས། Высокоточных ракет воздушного базирования ВКС России. ཨུ་རུ་སུའི་དམག་དཔུང་གིས་གྲུབ་འབྲས་དང་ལྡན་པའི་ཐོག་ནས་ཤར་ཕྱོགས་དོ་ནེ་སི་ཀི་གི་ས་ཁུལ་གྱི་ཛེན་སིབ་དང་མེ་ལོ་ཁོ་ཡེབ་གྲོང་ཚོའི་ནང་དུ་གཏོར་རྒོལ་ཤུགས་ཆེ་བྱས་ཡོད་པ་དང་། ཡང་བེག་ནུ་སུ་གྲོང་ཚོའི་ནང་དུ་ཡུ་ཁུན་གྱི་དམག་མི་མང་པོ་ཞིག་བསད་སྐྱོན་དང་གོ་མཚོན་ལྡན་པའི་ལྕགས་ཁྲབ་འཁོར་ལོ་ལྔ་ཙམ་ཞིག་གཏོར་རྒོལ་བཏང་ཐུབ་ཡོད་པ་སོགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ནས་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀེ་ལེ་ཝ་རོབ་དང་བཀའ་མོལ་ཞིག་གནང་རྒྱུའི་འཆར་གཞི་ཡོད་ཅེས་གསུངས་ཡོད་པས། གལ་སྲིད་དེ་ལྟར་བྱུང་ཚེ། ཡུ་ཁུན་གྱི་དམག་འཁྲུག་རྗེས་ལ་ཨ་རི་དང་ཨུ་རུ་སུའི་ཕྱི་སྲིད་བློན་ཆེན་གྱི་གྲོས་མོལ་ཐེངས་དང་པོ་ཞིག་ཆགས་རྒྱུ་ཡིན་པ་རེད།